ཁྱེད་ཚོ་གཅིག་ལས་གཅིག་མཛེས་ཡ་ད་མཛེས་འདུག Oh my goodness. དེ་ད་དེ་ད་དེ་ད་ཨོ་ཅི། ཨ་མ་ཁྱེད་ནང་མི་ཚང་མིག་ཤེལ་གོན་ཅིག་ག་རེ་ཁྱེད། ཨ་མ་ཚང་མིག་ཤེལ་གོན་ཅིག་ག་རེ། མ་སུ་རི་ལ་ད། དེ་ཆེ་ག་རེ་རེད་ང་ཚོ། ཨོ་ཡོད་པ་རེད། ཨོ་ཁེ། མ་སུ་རི་ལ་ད། སྨན་ཁང་དེ། ཨ་ཕ་ག་པར་སླེབས་སོང་། མ་སུ་རི་སླེབས་སོང་ལ་ཡིན། དེ་མ་སུ་རི་སྨན་ཁང་དེ་རང་ཅག་རེད་ཤག་ར། Boys tour དེ། Oh my god. ང་ཚོ་སློབ་གྲྭ་རྙིང་པ། འདི་བོད་མ་བོ་སོང་ང་དེ་ཉིན་མང་པོ་དེ་ཚོར་ནི། Boys tour དེ་ཁྱིམ་ཚང་བྱས་ད། ད་གུང་སེང་རང་ཁྱིམ་ཚང་། ནི་སློབ་གྲྭ་བུ་མི་འདུག་སྟོང་པ་ར་ཞིག་འདུག་སློབ་གྲྭ་དགུན་ཁ་གུང་སེང་ར་བ་དེ། Oh my god. ང་ཚོ་ལྷ་ས་རི་སྒང་ལ་འགྲོ་དེ་རེད། ལྷ་ས་རི་སྒང་ལ་ཡར་འགྲོ། ཁོང་ཚོ་མེ་འཁོར་དེ་ཞིག་མེད་དོ། ཨ་ཅག་སྟེས་དབང་ཀ་ཅི། ཨ་ཅག་སྟེས་དབང་གར་ཧོ་སི་ཊེལ་སླེབས་སོང་ལེ་དེ། དེ་གར་ཧོ་སི་ཊེལ། ང་ཚོ་དེ། No entry ལ་བྲིས་ཤག་ང་ཚོ་དགོན་པ་སླེབས་སོང་དེ། མ་སུ་རི་དགོན་པ། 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 དགོན་པ་ལ་སླེབས་རེད། མ་ནི་མེད་པ། མ་ནི་མེད་པ། མ་སུ་རི་དགོན་པ་སླེབས་སོང་ལེ། ཧོ། ཨ་ལེ་བེ་ཨ་ལེ་ཀུ། ཀུ་ཤུ་ལག་པ་རྒྱ་ནས་ཤེ། མ་ནི་བེ་མ་མ་ནི་བེ་མ་མ་ནི་མ། ཨོ་ཀྱེ། ཨོ། ད་ལྟ་ང་ཚོའི་གར་ཧོ་སི་ཊེལ། དེ་བྱས་ཙང་སློབ་གྲྭ་ཀ་ཅི་བུ་མོ་རྒན་པ་དེ། དེ་ནི་SSB། ཕ་དེ་ཡིག་ཚང་། ཨ་དོམ་ནས་ཡིག་ཚང་ཕ་གི། ང་ཚོ་དགོན་པ་སླེབས་ས་དེ། ཨ་ནི་ལྷ་ས་རི་སྒང་ལ་ཡར་འགྲོ་ཡ་རེད། བོད་མི་ཚོ་ཞི་བ་ཚ་དེ་ཤི། ད་ང་ཚོ་མ་སུ་རི་སླེབས་རེད་བྱས་ཏེ། བསྟན་འཛིན་མཆོག་ག་པར་སླེབས་རེད། མ་སུ་རི། མ་སུ་རི། དེ་འདྲ་མི་ཚང་མ་དེ་ཕོ་ཊོ་ཤུཊ་སྒང་ལ་བསྡད་ཤག་བྱས། མི་ཚང་མ་དེ་ལ། ཞྭ་ལ་མ། ལྷ་ས་རི་སྒང་ནས་མར་ཤོར་ག་འགྲོ་ས་དེ་ལམ་ཁ། ག་འདྲ་དུ་འཚོ་བ་ལྷ་ས་རི་སྒང་དེ། ཞིམ་ཐལ། ཞིམ་ཐལ། ཨ་ཕ་དེ་འདྲ་ཉེ་ཐག་ཟེར་དེ་རེད། ཕན་ཚུན་ཡོད་ཉི་མ་ཕན་ཚུན། ང་། ཕེབས་ཤོག་ད་ནི་ཁྱེད་རང་གཉིས། དེ་སྐོར་ཕེབས་སོ། ཨ་ཕ་དེ་འདྲ་ར། ཇོ་འཆི་མེད་དང་ཨ་ཅག་མེད། ཨ་ཅག་ཕུན་ཚོགས་ཀྱི་རོ་མན་ཊིག་དེ་ཡོད་རེད་ཅེས་ལྷ་ས་རི་སྒང་ལ་དེ། ཨ་ལ་འོ་ན་ཐུག་རྒྱུ་རེད། ཨ་ལ་སེམས་པ་སྐྱོ་ལ། ཨ་ཡ། ང་ཚོ་དེ་ལྷ་ས་རི་སླེབས་སོང་དེ། ལྷ་ས་རི། Wow, who's this handsome boy? ནང་ས། ཚུ་ད། འགྲོ་མི་འདུག་ཟེར་གྱི། ཁ་ཅིག་མ་ནི་ང་ཚོ་ཡང་ཉེ་ས། ཡི་གེ་མ་ཟ་ཙམ་ནས་འདི། Look at this, དེ་གང་། གང་མཐོང་འདུག་པས། དེ་CST དེ། CST གི་བུ་མོ་དེ་ས་དེ། ལྷ་ས་རི་འོ་ནི་དེ། ཨ་མ། ཨེ་ཅག་ཁོང་གི་མི་འདུག་ལགས་མ་ལ་ཉི་མ། ཆོལ་གསུམ་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་རྡོ་རིང་ས་དེ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་Hello guys, welcome to my YouTube channel. Today ཨ་མ་ཨ་ཁུ་འཆི་མེད། ག་རེ་མ་ག་རེ། ཨ་མ་ཁྱོད་ཚོ་ཨེ་སྙིང་རྗེ་དེ་དེ་གི། Cheers. Bye. अच्छा है भाई। སྒོར་མོ་ག་ཚོད་རེད། སྒོར་མོ་ག་ཚོད་བྱུང་སི་ལ། སྒོར་མོ་གཅིག་གཅིག་ལ། ཁ་ལག་གཉིས་ང་བ་པེ་ཤ་དེ་དེ། ཅི་གི་ལུང་པ་ནས་པེ་ཤ་གཉིས་གཅིག་ཡོད་ཀྱི་རོང་དེ་དེ་རྒྱ་པེ་ཤ་ཁ་ལག་ཟ་ཟ་ཞིམ་གཅིག་ཡོད། མེད་ང་མེད། ང་པ་རང་ཐ་དགའ་བོ་ཆེ་མེད། ཀ་ལོར་ད་གྲོ་ཞིག་ད་ཞིམ་པོ། ད་ང་ཚོ་ད་སློབ་གྲྭ་ལྷ་ས་རི་དེ། ད་ལྷ་ས་རི་འགྲོ་ཚར་ཡིན་བྱས་ད་མ་རང་ཅག་ག་རེ་དེ་ལ་འགྲོ་ག་རེ་ཟ། ཀེན་ཊིན་འགྲམ་དེ་འགྲོ་ཡིན་པ། ཁ་ལག་ཟ་ས་ལ་ད་འགྲོ་ཡིན་བྱས། ལྷ་ས་རི་དེ་སྐྱིད་པོ་འདུག་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། बहुत अच्छा है। 你好。 ལྷ་ས་རི་ག་རེ་བྱུང་སོང་། ལྷ་ས་རི་ག་རེ་འདུག་ཨ་མ་སློབ་གྲྭ་ག་རེ་འདུག་ང་མ་སློབ་གྲྭ་མཐོང་བྱུང་། མཐོང་སོང་། དེ་ཡང་ང་ཚོ་ཚོང་རེ་བྱས་ཏེ། नमस्ते भैया। ཨ་ཕ་ཡུ་ཊུབ་པར་འགྲོ་བྱིས་ལ་སང་ཉིན་ཡང་ཡུ་ཊུབ་པར་བྱོས། Hi Bala. Welcome to Mussoorie. ལྷ་ས་རི་ལ་ཤོག་བྱས་ཏེ། Oh my god. འདི་མ་ལྟོས་ཕུར་བ་འདི་མ་ཡ་ཡིན། ལྷ་ས་རི་སྒང་ལ་འདུག་ཡེ་ཤུ་ཚོང་ཁང་ཆུང་ཆུང་རེ་ཡོད་མང་པོ་བཙུགས་ཤིག་བཙུགས་ད་པ། དེ་མ་ཚོང་ཁང་འདི་ཉོས་ད་ལམ་མ་སུ་རི་ཉན་པ་དེ། ག་རེ་ར་མ། ཤ་མ་ལག་པ་ཁྱེར་ཤིག་ཀྱེ་ཨ་ནི་ཕེ་དུ་ཨ་ནི་ཕེ་དུ་ཨ་ནི་ཕེ་དུ་ཨ་ནི་འགྲོ་ད། ཨོ། Good job. དཔེ་ཡག་པོ་དཔེ། དེ་སྔོན་མ་འདི་ངའི་བོ་ཤ་ཟེ། ད་དེ་ས་འདི་ཤོད་ཤི། ཧན་ཌི་ཀྲ་ཕ་ཊི་ཤོད། བི་ཌིའོ་ཚིག་ས་རེད་ད། དེ་ད་ང་ཚོ་དེ་ད། སྨན་ཁང་འདི་སྨན་ཁང་རེད། སྨན་ཁང་རེད། འདི་ཚང་མ་སྨན་ཁང་རེད། བསོད་ནམས་སྒྲོལ་མ་ད་ལྟ་དེ་ཤི་ཕེ་ད་དེ་ཤི་ཡ། དེ་ད་བསོད་ནམས་སྒྲོལ་མ་ད་ལྟ་དེ་ཤི། ད་དེ་ང་ཚང་མ་འདི་མ་ལས་ད་ཁ་ཅིག་ད་རང་ཁ་ཅིག་ད། ད་དེ་ང་ཚོ་མ་སུ་རི་གི་ཅིག་ག་རི་ལས་སོ་བྱས་ཏེ། དེ། མ་སུ་རི་ག་ཌེན་ལ་ཐེངས་མ་དང་པོ་འཛུལ་ད། ལོ་ག་ཚོད་ཅིག་ནི་ར་ཀུན་སྤྱོད་2011། ད་དེ་ལོ་15ཅིག་ཡིན་ཏེ་ཀི་ཏབ་ག་ཌེན་མཐོང་སོང་ད། ཡ་མ་སྙིང་རྗེ་ཅིག་འདུག་ག་ཞྭ་མོ་དེ་ད། དེ་སྙིང་རྗེ་ཅིག་འདུག་ཁོ་ལ། སོང་ཞིག་སྐྱེ་དེ་དེ། དེ་རེད་ཟེར་ཞྭ་མོ། སུ་བསྟན་ཆོག་ན། ནོ། ད་ཅག་ཁོང་ཚོ་དེ་ཞྭ་མོ་ཉོ་དེ་ཤི། ད་ང་ཚོ་ཅུ་ཅུ་ཙེ་ཟེར་ད། एक ही नंबर में एक के अंदर डालो। ག་རེ། ག་ཅི་ནི། ལོ་ལོ་ལོ། ཨ་ཅེ་པུར་མ་གེམ་དེ་འདུག་གེམ། ནམ་ག་ཚོད་ལོ་ང་ལ་ད། དྲུག་གོ་དྲུག་དྲུག་ཨ། ག་ཚོད་ལོ་ད་དྲུག་ལོ། གཅིག་དེ་འདྲ་དྲུག་ལོ་ན་ར། གཅིག་དེ་འདྲ་དྲུག་ལོ་ན། གཅིག་དེ་འདྲ་དྲུག་ལོ་ན། གཅིག་དེ་འདྲ། ཚང་མ་དྲུག་གཅིག་ལོ་དྲུག་ཨ། ཡ་ད་ལོ། བདུན། Wait, wait, wait. 11 12། དྲུག་དྲུག་དྲུག 11 16། आपका मैंने 16 नंबर बनाया, 16 पे चेक करो। Choco pie. Choco pie. ད་ག་ཚོད་ད། 17་བྱས་སོང་། ང་གསུམ་ད་གསུམ། གསུམ་ད། ཨ་མ་ཤི། 21། པོ་ཀོ་མོན། པོ་ཀེ་མོན་ཀར། आप प्ले करो भाई। Happy fish. ओ, मैंने खेला क्या भैया, thanks. ཁོ་ཚོ་ཊེན་འདི་ནས་འཛུལ་ས་དེ་ཊེན་འདི། ཅུ་ཀུ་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 ཅག་ཅག་ཅག། ཕི་རི་པུ་ལ་དགོས། ཕི་རི་པུ་ལ། ཕི་རི་པུ་ལ་དགོས། གོ། དེ་ཕི་རི་པུ་ལ། ཨ་མ་ཅོ་ཅོ་ཉི་མ་མཉམ་དུ་ཆུ་ཡང་འགྲོ་རེད་ཆེ། བ་བསྟན་འཛིན་ཅན་ཅོ་ཅོ་ཉི་མ་ནང་གི་ཡ། ད་འགྲོ་ཡིན་ཟེར་ད། ལྷག་པ་ལྷག་པ། ཨུ་མ་ཞིག་དེ་མ་ལ་ས། འོ་དེ་ལེ། ཤོག་མི་ཉི་རོགས་པ་ཅོ་པ་རོགས་པ་ཅོ། དེ་ང་ཚོ་དེ་གྲུ་གཟིངས་བཏང་ས་སླེབས་སོང་ལེ། དེ་ཁ་དེ་མི་ཚང་དེ། ཕེ། ལ་རྒྱབ། དེ། གྲུ་གཟིངས་བཏང་ས། ཨ་མ་ངས་གྲུ་གཟིངས་བཏང་ཡིན། ཕེ་རོ། ཉེ་རྒྱབ་ཀ། ཨ་ཅེ། འཇོན་ས་མ་རེད། ཁོ་ཚོས་མི་འདུག་ད། ཕེ་རོ། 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 ཕེ་རོ་ཕེ་རོ་ཕེ་རོ་ཕེ་རོ། ཕེ་རོ། दो बार ही मिलेगा। हाँ। दो बार। दो बार। ཆེན་པོ་ཆེན་པོ་ཇུས་མ་ཇུས། ཨོ་ད་ང་ཚོ་དེ་ད་ལྟ་ག་རེ་ཟ། མོ་ཊ་ཀ་རང་ར་ཤུ་ལ་ད་ཁ་ལག་ཟ་ས་ཨ་མ་ཐ་ག་ལིན་ཅི་དུ། ཨ་མ་ཐ་ག་ལིན་དེ་ཁོ་ཚོ་འདྲི་དེ་ད་ཤོ་གི་དེ། ཨ་མ་ཐ་ག་ལིན་ས་དེ། དེ་རུ་སུ་ཤ་དེ། ང་ཚོ་ཚོ་རེ་འདྲི་དུ། དེ་དེ་ཡང་། ཚང་མ་རེ་ཁ་ལག་ལ། ངའི་བ་བ་འདུག་པ་ལས་སོ་ལས་དེ་དེ་ཀོ་དེ་ཀོ་དེ་མི་དེ་དེ་སྐད་ཚོ་ཞུ་དེ་ང་ལ་ག་རེ་ག་རེ། ནེ་པ་ལི་ཐ་ལི། དེ་ད་ཁ་ལག་ཟ་ཚར་རེད་ཆེ་ད། ད་ཁོ་རང་ཚང་མ་ཞལ་ལག་མཉེས་པོ་གྲུབ་སོང་། མི་འདུག་མི་འདུག་ག་དེ་འདྲ་འདུག་ཨ་ཅོ་བརྟན་པོ་ཞུ་འདུག་ཁོ་རང་། དེ་ཀིའུ་ཞུ་དུ་ད་མི་ཚོ་ཐ་ཀ་ལི་རེད་ཤག་ཨ་ཡིན་གྱི་ནང་ས་ལ་ཧ་ཆོས། དེ་ནས། Thank you भैया. སྙིང་རྗེ་མོ་ཞིག་འདུག་ཁོ་རང་། ཧ་ཡིན་གྱི། ཨོ་ཁེ། ད་ཚང་མ་ལ་ཕེབས་ཀྱི་འདུག་ཆེ། ཁོ་རང་འདི་རེད།